ཡ་ད་ང་ཚོ་ལེགས་བཤད་སྙིང་པོ་གི་དེ་བྱས། ད་མཆོད་བརྗོད་དེ་རེད་འདུག་ད་མཆོད་བརྗོད་དེ་ལ་ཡང་དང་པོ་དེ་ལ་ཡང་། བརྗོད་བྱ་དང་མཐུན་པའི་མཆོད་བརྗོད་མཛད་པ་གསུང་གི་འདུག་ཞེ་ན། ན་མོ་གུ་རུ་མི་འཛིན་གུ་ཁ་ཡ། ཐུགས་རྗེ་ཆེ། ཇི་ལྟར་ན་མོ་གུ་རུ་མི་འཛིན་གུ་ཁ་ཡ། ད་དེ་བཞིན་ང་ཚོ་ན་མོ་ཟེར་དུས་ཕྱག་འཚལ་བ་དེ་རེད་བ། གུ་རུ་ཟེར་ནི་བླ་མ་བྱས། མི་འཛིན་ཟེར་དུས་འཇམ་དུ་བྱས། གུ་ཁ་ཟེར་ནི་དབྱངས་འདྲ་ཅིག་རེད་འདུག་ཡ་དེ་གི་ལ་དོན་འདྲ་ཅིག་ཁྲིད་འགྲོ་དགོས་ཟེར་གི་འདུག་བྱས་ན་བླ་མ་དང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། བྱས་ན་ང་ཚོ་འདི་ལ་ཡང་གཞུང་ཁ་ཤས་ནང་ལ་སྡེ་སྣོད་གསུམ་ལ་སྦྱར་ཡོང་དུས། འདི་ཁ་ཐོག་གི་དངོས་པོ་སྡེ་སྣོད་ཀྱི་ཨ་ནི་གཞུང་གི་ད་བརྗོད་བྱ་གཙོ་བོ་བསླབ་པ་ཤེས་རབ་ཀྱི་བསླབ་པ་རེད་བ། བྱས་ན་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་ཡིན་དུས་དེ་གི་ཨ་ནི་བདག་པོ་ཟེར་ན་ཡང་མི་འདུག་ཨ་ནི་ག་ཟེར་བ། དེའི་ལྷ་ཆེ་བ་ཟེར་ན་ཡང་མི་འདུག་འོ་དེ་ང་རྗེ་བཙུན་འཇམ་པའི་དབྱངས་ཆགས་བསྡད་ཡོད་རེད་བ། བྱས་ན་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་དགོས་ཡ་གི་བརྗོད་བྱ་དང་མཐུན་པའི་གི་ཐོག་ནས་བླ་མ་དང་ཨ་ནི་ག་ཟེར་གུ་རུ་དང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་བྱས། དེ་བྱས། ད་དེའི་འོག་ལ་ཡང་ང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཆོད་པར་བརྗོད་པར་བྱེད། དེ་ལ་ཡང་ང་ཚོ་བྱས་ཙང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དེ་ང་ཚོ་དུས་རྒྱུན་དུ་གསུང་གི་ཡོད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ད་བསྟན་པའི་གི་བདག་པོ་ཟེར་ནས་ང་ཚོ་དེ་ལབ་དགོས་ཡ་འདུག་བ། ཁ་ཐོག་ལ་ག་རེ། བཅས་རང་གི་ད་བཀའ་ལ་དབང་བསྒྱུར་བར་ཆགས་བསྡད་ཡོད་རེད། ཁོ་བཅས་པའི་བདག་པོ་རེད། བྱས་ཙང་ཁོ་རང་ག་རེ་བཅས་ནས་ད་ད་ག་རང་ཁོ་འགྲོ་ཡ་རེད་མ་གཏོགས་གཞན་དག་གི་ཡོད་མ་རེད། དེ་ཡིན་དུས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གི་བཅས་རང་གི་བདག་པོ་ཟེར་ན་ཡང་མི་འདུག་བདག་ཅག་གི་སྟོན་པ་ཡིན་སོང་ཙང་། ད་འདི་ག་དུས་ལ་ཡང་མདོའི་སྡེ་སྣོད་ཀྱི་མ་འགྲོ་སྟངས་སྡེ་སྣོད་གསུམ་གྱི་ཐོག་ནས་མ་ཁོ་ར་རྒྱ་ནས་བསམ་བཏང་ན། མདོའི་སྡེ་སྣོད་ཀྱི་ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གི་བདག་པོ་ཟེར་ན་ཡང་མི་འདུག་བཅས་རང་གི་བདག་པོ་སྟོན་པ་བཅོམ་ལྡན་འདས་ཡིན་སོང་ཙང་ཁོང་ལ་མཆོད་པར་བརྗོད་པ་བྱེད། སྡིག་སྦྱོང་བསྟན་ལ་ཞུགས་རྣམས་གསེར་གྱི་རྔ། ལུས་མེད་བདག་པོ་མཐའ་འཁོབ་སྟོན་ལ་སོགས། སྲིད་ན་དྲེགས་པའི་ང་རོ་ཆེར་སྒྲོགས་པའི། བླུན་པོའི་བྱེད་རྣམས་ཅི་བྱ་གང་གིས་གོ། མཐོང་བའི་མོད་ལ་ཉི་མའི་མེ་ཁྱེར་བཞིན། མཛེས་པར་གྱུར་ཚེ་འཛིན་པའི་ཅོད་པན་གྱིས། གང་གི་ཞབས་པད་གུས་པས་བསྟེན་བྱས་པ། ཐུབ་དབང་ལྷ་ཡི་ལམ་ལ་ཕྱག་འཚལ་ལོ། ད་འདི་ག་ཚོད་ལ་ཡ། ད་འདི་ཚང་མ་རོབ་ཙམ་རོབ་ཙམ་མ་ནི་ཞུ་ཞུ་ད་དགོས་འདུག་ཁག་པོ་མ་རེད། སྡིག་སྦྱོང་ཟེར་དུས་ག་ལ་ཡ། ལྷ་དབང་ཕྱུག་ཆེན་པོ་དེ་རེད་འདུག་བ། ལྷ་དབང་ཕྱུག་ཆེན་པོ་བྱས། བྱས་ན་སྡིག་སྦྱོང་ཟེར་བའི་ག་རེ་ཟེར་དུས་ག་ལ་ཡ། སྡིག་སྦྱོང་ཟེར་ཡ་དེ་ལ་ཡ། ལྷ་དབང་ཕྱུག་ཆེན་པོ་དེ་མཆོག་ཏུ་དགའ་བའི་གཟུགས་འཆང་བ་ཡིན་སོང་ཙང་། གཞན་གྱིས་མཐོང་ན་བདེ་བ་འབྱུང་གི་ཡོད་རེད། སྡིག་སྦྱོང་ཟེར་ཡ་གི་གཞན་ལ་ཁོ་མཇལ་བ་ལ་བརྟེན་ནས་ཁོ་འདོད་ཆགས་ཀྱི་ལྷ་ཡིན་སོང་ཙང་ཁོ་མཐོང་བ་ལ་བརྟེན་ནས་གཞན་ལ་ཡ་ནི་ཆགས་པ་དང་ཡིད་བདེ་བ་འབྱུང་གི་ཡོད་སོང་ཙང་སྡིག་སྦྱོང་ཟེར། རྒྱག་སྟངས་གཅིག་ཡོང་གི་འདུག་བ། ཡང་རང་རྒྱུད་ལ་སོ་རྒྱག་པ་ཡིན་ན་ལྷ་དབང་ཕྱུག་ཆེན་པོ་གི་ལྷ་མོ་ཨུ་མ། ཁོ་རང་གི་ཆུང་མ་ལྷ་མོ་ཨུ་མ་བསྟེན་པ་ལ་བརྟེན་ནས་ཨ་ནི་བདེ་བ་འབྱུང་བ་ཡིན་སོང་ཙང་ག་རེ་སྡིག་སྦྱོང་ཟེར། འོ་དེ་འདྲ་གི་འགྲེལ་པ་རྒྱག་སྟངས་མི་འདྲ་མང་པོ་ཡོང་གི་འདུག་དེ་ཚོའི་འགྲེལ་པའི་ཁ་ནང་ད་འདི་ཚོའི་གཏམ་རྒྱུད་ཟེར་ན་ཡང་མི་འདུག་དེ་འདྲའི་གི་གཞུང་སྟངས་རེད་འདུག་བ། ཐུགས་རྗེ་ཆེ། ད་སྤྲིན་ལ་ཞོན་པ་ཟེར་དུས་ག་ལ་ཡང་། དེ་ཡིན་པ་ཡོད་སྤྲིན་སུ། ལྷ་ཡི་དབང་པོ་བརྒྱ་བྱིན་དེ། བརྒྱ་བྱིན་དེ་རེད་བ། ལྷ་ཡི་དབང་པོ་བརྒྱ་བྱིན་དེ་སྤྲིན་ལ་ཞོན་པ་ཟེར་དུས་ཁོ་རང་གི་ཞོན་རྟ། ཨ་ནི་གླང་པོ་ཆེ་ས་ལ་རབ་བརྟན། སྤྲིན་དང་འདྲ་བའི་དེ་འདྲའི་གི་མདོག་དཀར་པོ་དཔེ་ཆེན་པོ། དེ་འདྲའི་ལ་ཡང་ཞོན་པ་ཡིན་སོང་ཙང་དེའི་ཐོག་ནས་ལྷ་ཡི་དབང་པོ་བརྒྱ་བྱིན་ལ་མིང་བཏགས་རྒྱུ་རེད་འདུག་སྤྲིན་ལ་ཞོན་པ་དེ་ལྷ་ཡི་དབང་པོ་བརྒྱ་བྱིན་རེད། ད་གསེར་གྱི་རྔ་ཟེར་ཡ་དེ་ལྷ་ཚངས་པ་རེད་འདུག་ད་སྐྱེ་གནས་ཀྱི་ཐོག་ནས་བཏགས་རྒྱུ་རེད་འདུག་ལྷ་ཚངས་པ་དེ་ལ་ཡང་ང་ཚོའི་དྭངས་མ་རྒྱ་མཚོ་ཆགས། རྒྱ་མཚོ་གི་ནང་ལོགས་ལ་ཡང་མེ་ཏོག་པདྨ་བྱས། མེ་ཏོག་པདྨ་གི་ནང་ལོགས་ལ་ཡང་མེ་ཏོག་པདྨ་གི་དཀྱིལ་ལ་ང་ཚོ་ཟེའུ་འབྲུ་ཡོད་བ། ཟེའུ་འབྲུ་ཟེར་གི་རེད་པས་བྱེ་བ། ང་ཚོ་ག་ཚོད་བྱེ་བ་ལེན་དེ་ལབ་གི་ཡོད་ཟེའུ་འབྲུ་དེ་རེད་བ། བྱས་ན་ཟེའུ་འབྲུ་དེ་གསེར་གྱི་སྒོ་ང་དང་འདྲ་བ་ལབ་གི་འདུག་བ། གསེར་གྱི་རྔ་ཟེར་དུས་ག་ལ་མདོག་དེ་གསེར་གཙང་མ་བྱས་ནས་གསེར་གྱི་སྒོ་ང་དང་འདྲ་ཡོད། ཨ་ནི་དེ་ལ་ཡང་ད་ང་ཚོ་རྫུན་གྱི་ལབ་དགོས་རེད་བ། རྫུན་འདི་སྐྱེ་བ་ཡིན་པ་ཡིན་སོང་ཙང་ལྷ་ཚངས་པ་ལ་ཡང་ག་རེ་ཟེར་སོང་། གསེར་གྱི་རྔ། འོ་དེ་ལབ་དགོས་རེད་མ་གཏོགས་ཡང་ལྷ་ཚངས་པ་འདུག་སེ་ཁ་དོག་བྱས་ནས་གསེར་གྱི་སྒོ་ང་ལས་སྐྱེ་བ་ཡིན་ཟེར་ན་སྒོང་སྐྱེས་ཡིན་ལབ་ན་འགྲིག་གི་མ་རེད། སྒོང་སྐྱེས་ཡིན་ལབ་ན་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར། ང་ཚོ་གནས་གསུམ་པ་ག་དེ་ག་རེ། ག་རེ་ཟེར། གནས་གསུམ་པ་ནང་ལོགས་ལ་ཡང་མི་དང་དུད་འགྲོ་རྣམ་པ་བཞི། ཨ་ནི། ཡང་ལབ་ཏུ་ཆུ་ཚོད་བཅུ་དང་མི་དང་དུད་འགྲོ་རྣམ་པ་བཞི། དམྱལ་བ་རྣམས་དང་། དམྱལ་བ་རྣམས་དང་ལྷ་རྣམས་དང་སྲིད་པ་བར་མར་རྫུས་ཏེ་སྐྱེ། ཡི་དྭགས་མངལ་ནས་སྐྱེ་བའང་ཡོད། བྱས་ཙང་སྐྱེ་གནས་བཞི་ག་དུས་ལ་སྐྱེ་ཡོང་དུས། མི་དང་དུད་འགྲོ་རྣམ་པ་བཞི། ད་ཚང་མ་ཚུར་འདུག་སེ་འགྲོ་དགོས་རེད་ད། ཨ་སོ་ཡང་ཅིག་གཞུང་ལ་མར་གདམས་ངག་དེ་ཆེ་བ་ཟེར་ཡང་ན་ཚང་མ་ཡང་འདུག་སེ་ནས་དྲན་གསོ་ཆ་ཐོག་ནས་ཡག་པོ་འདུག་བ། བྱས་ཙང་མི་དང་དུད་འགྲོ་རྣམ་པ་བཞི་ཟེར། མི་དང་དུད་འགྲོ་གཉིས་པོ་དེ་ལ་སྐྱེ་གནས་བཞི་ག་ལ་ཡོད་རེད། མངལ་སྐྱེས། སྒོང་སྐྱེས། དྲོད་སྐྱེས། རྫུས་སྐྱེས། བཞི་ག་ཡོད་པ་དང་དེ་ཁ་ཐོག་གི་ཆོས་མཛོད་ནང་ལོགས་ལ་ཡང་གསལ་པོ་བྱས་ནས་གསལ་ཞིག་བཀོད་ཡོད། མི་དང་དུད་འགྲོ་རྣམ་པ་བཞི་བྱས། ཨ་ནི་ག་རེ་ཟེར་སོང་། དམྱལ་བ་རྣམས་དང་ལྷ་རྣམས་དང་སྲིད་པ་བར་མར་རྫུས་ཏེ་སྐྱེ་ཟེར་དུས་དམྱལ་བ་བ་བྱས། ཨ་ནི་ལྷ་བྱས། ལྷ་འདི་ལ་འདོད་པའི་ལྷ་དང་ ཨ་ནི་གཟུགས་ཁམས་གཟུགས་མེད་ལྷ་ཡོད་ར་གོང་མའི་ལྷ་གཉིས་ཀ་ཡོད་ར་བ། ཨ་ནི་སྲིད་པ་བར་མ་བཅས། ཁོང་ཚོ་གསུམ་པ་ལ་ག་རེ་ཡིན་པས་ཁྱབ་རེད། བྱས་ན་རྫུས་སྐྱེས་ཡིན་པས་ཁྱབ་རོ། དེ་བྱས་ཀྱི། ད་དེ་ཁྱབ་ཡིན་པ་ཡིན་སོང་ཙང་ལྷ་ཚང་མ་དེ་འདོད་པའི་ལྷ་ཡིན་སོང་ཙང་ཁོ་རྫུས་སྐྱེས་རོ། མ་གཏོགས་ལ་ཡ་སྒོ་ང་ལས་སྐྱེས་པ་ཡིན་ཟེར་འགྲིག་གི་མ་རེད་བ། མངལ་སྐྱེས་ཡིན་ཟེར་ན་འགྲིག་གི་མ་རེད་བ། འོ་ན་ཏོག་ཙམ་རེད། ཨ་ནི་ག་དེ་འོ་དེ་ལ། ཡི་དྭགས་མངལ་ནས་སྐྱེ་བའང་ཡོད། ད་ཡི་དྭགས་དེ་ལ་མངལ་ནས་སྐྱེ་བའང་ཡོད། མངལ་སྐྱེའང་ཡོད་གསུངས་པ་རེད་བ། འདུག་སེ། ད་ཡང་དེ་ནས་ང་འདི་ག་དུ་ཆེ་དོགས་གཅོད་ཁ་ཤས་གནང་། འགྲེལ་པ་ཁ་ཤས་དོགས་གཅོད་གནང་འདུག་དཔེར་ན་ང་ཚོ་སྒོ་ང་ལས་སྐྱེས་པ་དེ་ལ་ཡང་ང་ཚོ་སྐྱེ་གནས་བཞི་གི་ནང་ལོགས་ལ་ཡང་སྒོང་སྐྱེས་དེ་སྨད་པ་ཡིན་ལབ་པ་རེད། སྨད་པ་ཡིན་སྟངས་ག་རེ་ཟེར་དུས་རྒྱུ་མཚན་ག་རེ་བཀོད་རེད། སྐྱེ་གནས་གཉིས་ཤིག་རེད། སྐྱེ་གནས་གཉིས་པ་ཡིན་ཟེར་ཡོད་རེད། སྐྱེ་གནས་གཉིས་པ། སྐྱེ་གནས་གཉིས་པ་ཡིན་ན་དེ་ནས་ང་ཚོ་དཔེར་ན་བྱ་དེ་དུས་ཚོད་དེ་སྒོང་སྐྱེས་ཡང་རེད། མངལ་སྐྱེས་ཡང་རེད། སྐྱེ་གནས་གཉིས་ཀ་རེད་པས་ཟེར་ན། དོགས་གཅོད་གནང་གི་འདུག་བ། ཟེར་ན་ལན་ག་རེ་རྒྱག་གི་རེད་ཡ། ད་རྗེས་སུ་མཛོད་ཚང་མ་གཟིགས་ཚར་རོ། བྱ་ཆོས་ཅན། བྱ་ཆོས་ཅན། སྐྱེ་གནས་གཉིས་པ་ཡིན་ན་སྒོང་སྐྱེས་ཡང་ཡིན། མངལ་སྐྱེས་ཡང་ཡིན། གཉིས་ཀ་ཡིན་པར་ཐལ་ལབ་ན། སྐྱེ་གནས་བཞི་འགལ་བ་མ་རེད་པས། དེ་ཆགས་འགྲོ་གི་རེད། ཅེས་འདི་ག་འགྲེལ་པ་ཁ་ཤས་ནང་ལ་ག་རེ་ལབ་བཞག་ཟེར་དུས། བྱ་དེ་དུས་ཚོད་དེ་སྒོང་སྐྱེས་དུས་ཚོད་མངལ་སྐྱེས་མ་རེད། མངལ་ནས་སྐྱེ། མངལ་སྐྱེས་ཡིན་པར་ཐལ། མངལ་ནས་སྐྱེ་བའི་ཡོད་ཟེར་ན་མ་ཁྱབ་གསུངས་འདུག་ལབ་དགོས་ས་ང་ཚོ་མང་པོ་ཡོད། རྐང་ལས་སྐྱེས་པའི་པད་མ་དེ་མཚོ་སྐྱེས་ཡིན། ཨ་ནི་སྒྲ་བཤད་ག་རེ། སྒྲ་བཤད་དུ་ཡོད་པ་ཡིན། སྒྲ་འཇུག་ཏུ་མེད་ཟེར་བ་རེད། ག་རེ་ཟེར། སྒྲ་འཇུག་ཡོད་ཟེར། སྒྲ་འཇུག་ཏུ་ཡོད་དེ་ཁོ་མཚོ་སྐྱེས་ཡིན་པའི་ཕྱིར་ཟེར། སྒྲ་བཤད་དུ་ཡོད་རེད་པས་ཟེར་ན། སྒྲ་བཤད་དུ་ཡོད་མ་རེད། སྒྲ་བཤད་དུ་མེད་དེ། ཁོ་མཚོ་ལས་མ་སྐྱེས་པའི་ཕྱིར་ཟེར། རེད་བ། མཚོ་སྐྱེས་ཟེར་སྒྲ་བཤད་དུ་མེད་དེ་ཁོ་མཚོ་ལས་མ་སྐྱེས་པའི་ཕྱིར། ཆོས་ཅན་རྐང་ལས་སྐྱེས་པ་ལ་ཚ་སོང་། འདི་ནང་བཞིན་གྱི་བྱས་ཙང་མངལ་ནས་སྐྱེས་ཀྱང་མངལ་སྐྱེས་མ་ཡིན་ཟེར། འོ་ན་མངལ་སྐྱེས་སྒོང་སྐྱེས་བྱ་ཡའི་ཚད་ག་འདྲ་ཞིག་བཞག་དགོས་རེད་ཟེར་ན། བྱས་ཙང་མངལ་སྐྱེས་ཟེར་ཡ་དེ་མངལ་ནས་སྐྱེས་པ་ཙམ་གྱིས་མ་ཟད་པའི་མངལ་གྱི་གནས་སྐབས་སུ། གཟུགས་པོ་གི་གྲུབ་ཆ་ཆ་ཚང་རྫོགས་པ་གྲུབ་མཁན་ཅིག་ང་ཚོ་མངལ་གྱི་གནས་སྐབས་སུ་ལྔ་ཡོད་བ། ག་ཟེར། ནོར་ནོར་བུ་དར་དར་པོ། མཁྲང་འགྱུར་རྐང་ལག་བསྐྱོད་པ་ཟེར་ཏེ་ཚང་མ་གྲུབ་ཀྱི་ཡོད་བ། དེ་བྱེད་དུས་བྱས་ན་མངལ་གྱི་གནས་སྐབས་ལ་ཡང་གཟུགས་ཕུང་ཆ་ཚང་ཡོངས་སུ་རྫོགས་པ་གྲུབ་ནས་ཨ་ནི་སྐྱེ་བ་སྔ་ཕྱི་ལ་མངལ་སྐྱེས་ལབ་དགོས་རེད་ད་ང་ཚོ་དེ། བྱ་དེ་དེ་མ་རེད་བ། དེ་བྱས། མངལ་ནས་སྐྱེ་བ་རེད། སྐྱེ་གནས་གཉིས་པ་རེད། ཡིན་ནའི་མངལ་སྐྱེས་མ་རེད། ཁྱོད་སྒོང་སྐྱེས་ཡིན་ཏེ་ཁོའི་གི་ལུས་རྫོགས་པ་གྲུབ་ཡ་དེ་ག་པར་གྲུབ་དགོས་རེད། སྒོ་ང་ནས་གྲུབ་དགོས་རེད། དེ་འདྲའི་ཁྱད་པར་ཤིན་ཏུ། ད་དེ་ནས་ང་ཚོ་གཙོ་བོ་དོགས་པ་སློང་ཐུབ་དགོས་རེད། དོགས་པ་མ་སློང་ཐུབ་ན་དེ་འདྲའི་གི་ཡང་ཁོ་ཁྱད་པར་ཡོང་གི་རེད། ད་དེ་ཡིན་སོང་ཙང་ལྷ་ཚངས་པ་དེ་སྒོང་སྐྱེས་ཀྱི་ལབ་ན་འགྲིག་གི་ཡོད་མ་རེད། དེ་ན་སྒོང་སྐྱེས་མ་ཡིན་ཏེ། འོ་དེ་ཁོ་རྫུས་སྐྱེས་ཡིན་པའི་ཕྱིར། དེ་རེད་བ། རྫུས་སྐྱེས་ཡིན་པར་ཐལ། ལྷ་ཡིན་པའི་ཕྱིར། ཁྱབ་པར་ཐལ། དེ་དགེ་སློང་དང་མི་དང་དུད་འགྲོ་རྣམ་པ་བཞི། དམྱལ་བ་ལ་དང་ལྷ་ལ་དང་། སྲིད་པ་བར་མ་རྫུས་ཏེ་སྐྱེ། ཨ་ནི་ཡི་དྭགས་མངལ་ནས་སྐྱེ་བ་ཡོད་ཟེར། དེ་ག་དེ་ཤོ་ལོ་ཀ་གཅིག་དེ་ཡང་ཡང་འབྲིང་དང་། བློ་ལ་རེད་ཟེར་ན་ངེས་པོ་ཆགས་འགྲོ་གི་རེད་བ། འདུག་སེ། ཡང་ད་དེ་ཅིག་ད་ལུས་མེད་བདག་པོ་ཟེར་དུས་ག་ལ་ཡ། ང་ཚོ་བདུད་དགའ་རབ་དབང་ཕྱུག་བདུད་དགའ་རབ་དབང་ཕྱུག་དེ་ཅིག་ང་ཚོ་བདུད་བཞི་གི་ནང་ལོགས་ག་རེ་རེད། ག་རེ་བྱ། ལྷ་ཡི་བུ་ཡི་བདུད་རགས་པ་དེ་རེད་པས། ལྷ་ཡི་བུ་ཡི་བདུད་རགས་པ་དེ་བདུད་དགའ་རབ་དབང་ཕྱུག་བཞག་གི་ཡོད། འོ་འདུག་སེ། ད་ཁོ་ལ་ཡ་ལུས་མེད་བདག་པོ་ཟེར་ཡ་དེ་ལ་ཡང་ཁོ་འགྲེལ་པ་རྒྱག་མཁན་མང་པོ་འདྲ་ཞིག་འདུག་ཅིག་ལུས་མེད་བདག་པོ་ཟེར་དུས་ཡང་བདུད་དགའ་རབ་དབང་ཕྱུག་གི་ཁོ་འདོད་པའི་ལྷ་ཡིན་སོང་ཙང་། གཟུགས་ཁམས་པའི་ལྷ་ལ་ལྟོས་ཏེ་ཁོ་གི་ལུས་དེ་ད་མི་མངོན་པ་ཟེར་ན་མི་འདུག་ཁོ་དཔེ་ཧ་ཅང་གི་ཆུང་ཆུང་ཆགས་འགྲོ་གི་རེད། ཁྱོད་ལྟོས་ས་ལྟོས་བྱེད་ཀྱི་ཆ་ནས་ཁོ་ལུས་མེད་ཟེར། བདག་པོ་ཟེར་བཤད་ཡ་དེ་གི་ད་ང་ཚོ་ཅིག་འདོད་པའི་གི་བདག་པོ་རེད་བ། ཁོ་འདི་ཆགས་པའི་ཆ་ནས་ལུས་མེད་བདག་པོ་ཟེར། ཡང་ལུས་མེད་བདག་པོ་ཟེར་ཤུགས་གཅིག་ནི་ཨ་ནི་ག་རེ་རེད། ལུས་མེད་པ་ཟེར་དེ་ན་ཁོ་གི་བདུད་དགའ་རབ་དབང་ཕྱུག་གིས་ཨ་ནི་ལྷ་དབང་ཕྱུག་ཆེན་པོ་དཀའ་ཐུབ་ལ་གནས་པའི་ཁ་ཐུག་ལ་ཡང་ཁོ་གིས་མདའ་ལྔ་བཏང་ནས་ཨ་ནི་ག་རེ་རེད། དཀའ་ཐུབ་ལ་མྱོང་བཅུག་པ་ཡིན་སོང་ཙང་། དེ་ག་རེ་མྱངས་པ་སུ་ཡིས་བྱས་བཞག་བར་ཆད་སུ་ཡིས་བཏང་བཞག་གསུངས། ལྟ་དུས་ག་ལ་ཡང་ལྷ་དབང་ཕྱུག་ཆེན་པོས་ལྟ་ཡོང་དུས་ཅི་ད་བདུད་དགའ་རབ་དབང་ཕྱུག་ཁོ་ལ་བར་ཆད་བཏང་པ་ཡིན་པ་ཧ་གོ་ནས། ལྷ་དབང་ཕྱུག་ཆེན་པོ་ལ་ཡང་ཉི་མའི་མིག་དང་ཟླ་བ་མིག་དང་མིག་གི་མིག་མིག་གསུམ་འདུག་བ། མིག་གསུམ་གྱི་ནང་ལ་མིག་དབུ་མ། མིག་གི་མིག་གི་ནང་ལ་མེ་བཏང་ནས་བདུད་དགའ་རབ་དབང་ཕྱུག་གི་ལུས་ཚིག་པར་བྱས་པ་ཡིན་སོང་ཙང་ཨ་ནི་ག་ལ་ཞིག་ཁོ་ལུས་མེད་ཟེར། དེ་འདྲ་ཡང་ཡོང་གི་འདུག་བ། ལུས་མེད་བདག་པོ་ཟེར། འདུག་སེ། ད་ལུས་མེད་བདག་པོ་ཟེར་དུས་བདུད་དགའ་རབ་དབང་ཕྱུག་ཅིག་ད་དུས་རྒྱུན་ང་ཚོས་དེ་བདག་གཞན་སྟོན་པ་ཤཱཀྱ་ཐུབ་པ་ང་ཚོས་མཛད་པ་12ནང་ལ་སངས་རྒྱས་པའི་མཛད་པ་བསྟན་དུས་པའི་བདུད་ག་ཟེར་བ། ག་ཟེར་བ། བདུད་ཀྱི་པའི་དམག་དཔུང་དང་བཅས་པ་ག་ཟེར་ཅིག་ཡོད་བ། བྱེ་བ་དཔུང་བཅས་པ་ཅིག་གི་དམག་གི་ཐོག་ནས་ཅིག་བྱས་ཟེར་ཡོད་བ། འོ་དེ་ཚང་མ་བྱས་དེ་ངས་བདུད་དགའ་རབ་དབང་ཕྱུག་དེ་རེད་བ། འདུག་སེ་ཡ། ད་མཐའ་འཁོར་སྟོད་ཟེར་དུས་སྐབས་ལ་ཡ་མཐའ་འཁོར་སྟོད་དེ། ལྷ་ཁྱབ་འཇུག་དེ་རེད་འདུག་བྱས་ཙང་ཐ་གུ་ཟེར་དུས་མེ་ཏོག་ལ་ཟེར་གྱི་འདུག་ཨ་ནི་ཁྱབ་འཇུག་ལ་ཡང་ཐ་གུ་གཏོད་ལབ་དགོས་ག་རེ་ཟེར་དུས་ད་དེ་ལ་ཡང་འགྲེལ་པ་རྒྱག་མཁན་མང་པོ་ཡོང་གི་འདུག་ལྷ་ཁྱབ་འཇུག་དེ་ཁྱབ་འཇུག་རེད་བ། ཁྱབ་འཇུག་དེ་ཆུང་ཆུང་སྒོ་ནས་ཁོ་སྤུ་ཆུང་ཆུང་སྒོ་ནས། ཐ་གུ་དེ་མེ་ཏོག་ལ་མེ་ཏོག་ཕྲེང་བ་དེ་ལྟེ་བ་ལ་བཅིངས་ནས་ང་ཚོ་རྒྱ་གར་ལུགས་སྲོལ་གཅིག་ལ་ཡང་མེ་ཏོག་ག་རེ་སྐུད་པ་མཛེས་པ་ལྟེ་བ་ལ་སྐུད་པ་བཏང་དེ་ངེས་ཀྱི་འདུག་བ། འོ་དེ་འདྲའི་གི་བཅིངས་ཏེ་ཡོད་པ་ཡིན་སོང་ཙང་ཁོ་ཐ་གུ་གཏོད་ཟེར་ཡ་གཅིག་བྱས། ཡང་ལྷ་ཁྱབ་འཇུག་གི་ཆུང་མ། ལྷ་མོ་དྲག་མོ་ཟེར་གྱི་འདུག་བ། བྱས་ནས་ལྷ་མོ་དྲག་མོ་དེ་གའི་ལྷ་དབང་ཕྱུག་ལ་ཡང་ལྷ་དབང་ཕྱུག་མ་རེད་ད། ཁྱབ་འཇུག་ལ་ཡང་མེ་ཏོག་ཕུལ་དུས་སྒང་ལ་ཡང་ཁྱབ་འཇུག་ཧ་ཅང་གི་གཟུགས་པོ་སྟོབས་ཆེན་པོ་ཡིན་སོང་ཙང་ལྟོ་བ་མ་གཏོགས་མ་ལས་པ་ཅིག་དེ་ལ་ཕུལ་བཞག་པ་ཡིན་སོང་ཙང་ཡང་དེ་ལ་ཡང་ག་རེ་ཟེར་བ་རེད། ཐ་གུ་གཏོད་ཟེར། འོ་དེ་འདྲ་གི་ཡང་ལབ་སྟངས་དེ་འདྲ་མང་པོ་ཡོང་གི་འདུག་འདུག་གཅིག་བྱས། ད་ད་ལྟ་ང་ཚོ་དེ་ག་རེ་ཟེར་སོང་། དེ་ནང་ལོགས་ལ་ཡ་ད་ག་ཚད་ཐོན་སོང་ཟེར་ནས་དངོས་སུ་བསྟན་པ་འདི་ལ་བདེ་འབྱུང་ཟེར་ལྷ་དབང་ཕྱུག་ཆེན་པོ་བྱས། སྤྲིན་ལ་ཞོན་པ་ཟེར་དུས་སྒང་ལ་ཡ་བརྒྱ་བྱིན་བྱས། གསེར་གྱི་རྔ་ཟེར་དུས་ལྷ་ཚངས་པ་བྱས། ལུས་མེད་བདག་པོ་ཟེར་དུས་ཟློས་གར་དབང་ཕྱུག་བྱས། ཐ་གུ་གཏོད་ཟེར་དུས་སྒང་ལ་ཡ་ཁྱབ་འཇུག་ཟེར་དུས་ལྔ་ཐོན་གྱི་འདུག་བ། ད་ལྔ་གི་ནང་ད་ལྟ་ལ་སོགས་པ་ཟེར་དུས་སྒང་ལ་ཡ་སུ་སྒྲ་བསྡུས་པ་ནང་ལོགས་ལ་ཡ་བྱས་ཡོང་དུས་འགྲེལ་པ་ཁ་ཤས་ནང་དེ་འདྲ་ལབ་བཞག་འགྲེལ་པ་ཁ་ཤས་ནང་ལ་ཡང་། སུ་སྒྲ་བསྡུས་པ་མཚོ་བདག་མཚོ་བདག་ལག་ན་ཟེར་གྱི་རེད་བ། གཞོན་ནུ་དོན་གྲུབ། ཨ་ནི་ཉི་མ་དང་ཟླ་བ་ལ་སོགས་པའི་སོགས་ལབ་འདུག་བ། དེ་འདྲ་གི། ཡང་དེ་སྤྱིར་བཏང་ང་ཚོ་ཡོངས་གྲགས་བྱས་ན་དྲིལ་བུའི་ལྷ་བརྒྱད་ཟེར་རྩི་སྟངས་འབྱུང་གི་འདུག་བ། འོ་ད་དེ་འདྲའི་ལ་སོགས་པའི། འོ་དེ་འདྲ་བྱས་ན། འོ་ད་འགྲིག་མི་འགྲོ་ཡང་། སོགས་པའི། སྲིད་ན་དྲེགས་པའི། ང་རོ་ཆེ་དྲེགས་པ་ད་སྲིད་ན་དྲེགས་པ་ཟེར་དུས་པའི་ང་རྒྱལ་ནི་ད་ཁོ་རང་ཚོ་སྤྱིར་བཏང་མཐུ་དང་ནུས་པ་ཡོད་རེད། ད་ཁོ་ཚོ་མ་ནི་མེད་བསམ་བསམ་གི་ང་རྒྱལ་བྱས་ནས། ང་རོ་གི་ཆེ་དྲེགས་པའི་རློམ་པའི་བྱེད་རྣམས་ཅན་གྱི་གང་གིས་བསྐོར་ཟེར་དེ་འདྲའི་གི། དྲེགས་པ་ལྷ་བརྒྱད་ལ་སོགས་པ་ད་ད་གི་ཁོ་ཚོས། གང་གིས་བསྐོར་ཟེར་ད་གང་གིས་བསྐོར། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་བསྐོར། མཐོང་བའི་མིང་ལ་ཟེར་ན། ད་ཁོ་རང་ཚོས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་འགྲན་པ་ཡིན་ན། འགྲན་པ་ཡིན་ན་ཁོ་འགྲན་ཟླ་མེད་པར་ཆགས་བསྡད་རོ། འགྲན་ཡག་གི་ཡོད་མ་བྱས་ན་དེ་འགྲན་པ་ཡིན་ན་ཉིན་པར་མེ་ལྕེ་ནང་བཞིན་ཡིན་ཟེར་བ་བྱས་ན། སྲིན་བུ་མེ་ཁྱེར་ཟེར་ནས་ང་ཚོས་དམར་པོ་འབར་བསྡད་མཁན་ཅིག་ཡོད་བ། དེ་ཉི་མ་དང་འགྲན་པ་ཡིན་ན་ཁོ་ཉི་མ་དང་འགྲན་བཟོད་ཡ་ཁོ་རང་ཡོད་མ་རེད། ཉི་མའི་གོང་ལ་ཁོ་རྦད་དེ་བརླག་འགྲོ་གི་འདུག་བ། བྱས་ན་དེ་ཚོ་གི་དྲེགས་པའི་ལྷ་བརྒྱད་ལ་སོགས་པ་ཁོང་ཚོས་ཡང་སྤྱིར་བཏང་དཔེ་མཐུ་དང་ནུས་པ་ཡོད་རེད་དེ། ཡིན་ན་ཡང་གང་གིས་བསྐོར་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་མཐོང་བའི་མིང་ལ་ཡང་མཐོང་བའི་དེ་མ་ཐག་ཏུ་ལ་ཡང་ཉི་མའི་མེ་ལྕེ་ནང་བཞིན་བྱས་ནས་ག་རེ་ཟེར་སོང་། ནུས་མེད་དང་ཟིལ་གྱིས་གནོན་བཞག་གི་རེད་ཟེར་ན། འོ་དེ་འདྲ་ཡིན་པ་ཡིན་སོང་ཙང་ཁོ་རང་ཚོས་ཀྱི་ཡང་ག་རེ་ཟེར། མཛེས་པར་སྤྱོད་ཚེ་དེ་འདྲ་གི་མཛེས་པར་སྤྱོད་ཚེ་འཛིན་པའི་ཅོད་པན་གྱིས་གང་གི་ཞབས་པད་གུས་པས་བསྟེན་བྱས་པ་ཟེར་དུས་ཁོ་རང་ཚོས་ཀྱི་ཡང་ཅོད་པན་གྱི་ད་སྤྱི་བོ་གི་ཐོག་ནས་སྤྱི་གཙུག་གི་ཐོག་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཞབས་ཀྱི་པདྨ་ལ་ཡང་ཕྱག་འཚལ་བ། གུས་པ་འདུད་ཀྱི་ཡོད་རེད་བ། འོ་ན་དེ་འདྲ་ཡིན་སོང་ཙང་གང་གི་ཞབས་པད་གུས་པས་བསྟེན་བྱས་པ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ཐུབ་དབང་བདག་ཅག་གི་སྟོན་པ་ད་ཐུབ་པའི་དབང་པོ་ཟེར་དུས་ང་ཚོས་མགོན་པོ་རིག་འཛིན་གྱི་སེམས་བསྐྱེད་དང་པོ་མགོ་ལ་མར་བསམ་བཏང་དགོས་རེད། ཐུབ་པའི་དབང་པོ་ཟེར་ཡ་དེ་ལ་ཐུབ་པ་ཟེར་ཡ་དེ་ཉན་རང་གཉིས་ལ་ཡོད་ཟེར་གྱི་ཡོད་བ། ཨ་ནི་དབང་པོ་ཟེར་ཡ་དེ་ཉན་ཐོས་སངས་རྒྱས་འབྲིང་ན་ཐུབ་དབང་སྐྱེས་ཟེར་ཡ་ཐུབ་དབང་ཟེར་ཡ་ཐུབ་པ་དང་ཐུབ་པའི་དབང་པོ་གཉིས་ཀྱི་ཁྱད་པར་ཞིག་ཡོད་བ། བྱས་ན་ང་ཚོས་སངས་རྒྱས་ཀྱི་མཚན་སྔགས་འདི་ལ་མུ་ནི་མུ་ནི། མ་མུ་ནི་ཅེས་ཟེར་གྱི་ཡོད་བ། མུ་ནི་ཟེར་མུ་ནི་དང་པོ་དེ་ཐོབ་པ་ཟེར་གྱི་རེད། ཐོབ་པ་ཟེར་དུས་ཉོན་མོངས་པའི་དགྲ་ལས་ཐོབ་པ། ཐོབ་པ་གཉིས་པ་དེ། དེ་ལབ་བཞག་འགྲིག་མིན་ན། མུ་ནི་མུ་ནི་ཐོབ་པ་གཉིས་པ་དེ། ད་ནི་ང་ཚོ་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་ཡོད་བ། སེམས་ཙམ་པ་བྱས་པ་ཡིན་ན། གཟུང་འཛིན་རྫས་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་ལས་ཐོབ་པ། ཤེས་སྒྲིབ་རགས་པ་དེ་རེད་བ། ལབ་ནའང་འདྲ། ཡང་ད་དེ། ཨ་ནི། ཡང་མིན་ན་སྙོམས་འཇུག་གི་སྒྲིབ་པ་ལས་ཐོབ་པ་ཟེར་ན་ཡང་མི་འགྲིག་མི་འགྲོ། སྒྲིབ་པ་གསུམ་ལ་བསམ་བཏང་ན། དང་པོ་དེ་ཉོན་མོངས་པའི་སྒྲིབ་པ། གཉིས་པ་དེ་སྙོམས་འཇུག་གི་སྒྲིབ་པ། གསུམ་པ་དེ་མ་ཧཱ་མུ་ནི་ཟེར་དུས། ཨ་ནི། ཐོབ་པ་ཆེན་པོ་ཟེར་གྱི་རེད། མ་ཧཱ་ཟེར་དུས་ཆེན་པོ་ཟེར་གྱི་རེད། ཨ་ནི་ཤེས་བྱ་སྒྲིབ་པ་ལས་ཐོབ་པ་ཟེར་ན་ཡང་མི་འགྲོ། སྒྲིབ་པ་གསུམ་ཀ་ལས་ཐོབ་པ་ཟེར་ན། ཐོབ་པ་ཟེར་དུས་སྒྲིབ་པ་གསུམ་ཀ་ལས་རྒྱལ་བ། དེ་རེད་བ། མ་ཧཱ་མུ་ནི་ཟེར་གྱི་ཡོད་བ། འོ་ན་ཐུབ་དབང་ཟེར། བྱས་ན་ཐུབ་པའི་དབང་པོ་དེ་ལྷ་ཡི་ལྷ་ལ་ཕྱག་འཚལ། ལྷ་ཡི་ལྷ་ཟེར་དུས་ད་ལྟ་ང་ཚོ་འདོད་པའི་ལྷ་གི་ལྷ་རེད་བ། ལྷ་ཡིན་སོང་ཙང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཟེར། འོ་དེ་འདྲ་ཡོང་གི་འདུག་བ། ད་འདི་ལ་ཡང་དོགས་གཅོད་གནང་དུས་ཁོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཅིག་ལྷ་ཡིན་པར་ཐལ། རེད་བ། ཡིན་པར་ཐལ། ལྷ་ཡི་ལྷ་ཡིན་པའི་ཕྱིར། ཡིན་པར་ཐལ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཟེར། ལྷ་མ་ཡིན་པར་ཐལ། མི་ཡིན་པའི་ཕྱིར། རེད་བ། དགེ་སློང་ཡིན་པའི་ཕྱིར་ཟེར་ཡོད་བ། བདེ་འགྲོའི་རྟེན་ཅན་ཡིན་པའི་ཕྱིར་ཏེ། མི་ཡིན་པའི་ཕྱིར་ཏེ། དགེ་སློང་ཡིན་པའི་ཕྱིར་ཟེར། ང་ཚོ་སེམས་ཅན་ཁ་ཐོར་ཡོད་བ། དེ་འདྲའི་གི་ཁོ་ཡར་སློང་བཞག་གི་ན་གཙོ་བོ་དོགས་སློང་བྱེད་པ་ཡིན་ན་དཔེ་ཆ་དེ་མ་བརྗེད་པ་དང་། ཨ་ནི་ག་ཚད་ཅིག་ཡང་དཔེ་ཆ་ཤེས་ཡག་གི་ཁྱད་པར་ཡོང་གི་འདུག་བ། འདི་ང་ཚོ་ག་ལབ་སོང་། བསྟན་བཅོས་ལུས་ཀྱི་མཆོད་པ་བརྗོད་པའི་གཞུང་ཟེར་ན་ཡང་མི་འདུག་ ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཟེར་ན་ཡང་མི་འདུག་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གི་ད་བདག་པོ་ཟེར་ན་ཡང་མི་འདུག་དབང་ཕྱུག་ཡི་སྟོན་པ་ལ་ཡང་མཆོད་པར་བརྗོད་པ། ད་བསླབ་པ་གསུམ་ནང་ཚུལ་ཁྲིམས་ཀྱི་བསླབ་པ་འགྲོ་ཚར་སོང་ཨ། ད་དེ་འོག་དེ་ལ་ཡང་བྱམས་འཇམ་དབྱངས་ཉིད་ལ་མཆོད་པར་བརྗོད་པ་ཟེར། འོ་ད་དེ་རེད་ཤག་ཕྱི་ཚུལ་བསྟན་དང་ཤིན་ཏུ་དཔག་པར་དཀའ། བྱང་ཆུབ་སྤྱོད་པ་རླབས་ཆེན་ཆུ་རྒྱུན་གཡོ། ལེགས་བཤད་རིན་ཆེན་གཏེར་གྱུར་འཇམ་པའི་དབྱངས། རྒྱུན་རྩ་རྒྱ་མཚོ་ཆེ་ལ་གུས་ཕྱག་འཚལ། ད་འདི་ང་ཚོ་འདི་བྱམས་འཇམ་དབྱངས་ཉིད་ཟེར་དུས་སྐབས་ལ་ཡང་བསླབ་པ་གསུམ་ལ་བསམ་བློ་བཏང་པ་ཡིན་ན། ཁོ་བྱང་ཆུབ་སེམས་དཔའ་ཡིན་དུས། བྱང་ཆུབ་སེམས་དཔའ་དེ་ང་ཚོ་ག་རེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དེ་ཡིན་པ། སངས་རྒྱས་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ག་རེ་ཡིན་པ། མདོ་སྡེ་སྡེ་སྣོད་ཡིན་ན། དེ་གི་ཨ་ནི་ག་རེ་གོ་ཡག་གི་ཆེད་དུ་ལ་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་ཕྱག་འཚལ་བ། རྒྱུ་མཚན་ག་རེ་ཟེར་མདོ་སྡེ་སྡེ་སྣོད་ཀྱི་བརྗོད་བྱ་དེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པར་ཟེར་གྱི་ཡོད་བ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གི་ཉམས་སུ་བླང་བྱ་གཙོ་བོ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ལབ་ཀྱི་ཡོད་བ། འོ་དེ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། དེ་ན་སྡེ་སྣོད་གསུམ་གྱི་ནང་བསམ་བློ་བཏང་པ་ཡིན་ན་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། འོ་དེ་གི་བདག་པོ་ཟེར་ན་ཡང་མི་འདུག་འོ་དེ་བྱམས་འཇམ་དབྱངས་ཉིད་ལ་མཆོད་པར་བརྗོད་པ་བྱས། ཡང་ང་ཚོ་བསམ་བློ་གཞན་པ་གཅིག་གི་བསམ་བློ་བཏང་པ་ཡིན་ན། ང་ཚོ་ག་རེ་ཟེར་དགོས་རེད། ཟབ་མོ་ལྟ་སྤྱོད་དང་རྒྱ་ཆེན་སྤྱོད་འཇུག་གཉིས་ལ་བསམ་བློ་བཏང་པ་ཡིན་ན་ཡང་ཟབ་མོ་ལྟ་སྤྱོད་དེ་རྗེ་བཙུན་འཇམ་པའི་དབྱངས་ནས་ཀླུ་སྒྲུབ་ནས་བརྒྱུད་པ་དེ་རེད་བ། འོ་དེ་བསམ་བློ་བཏང་རྗེས། ད་རྒྱ་ཆེན་སྤྱོད་འཇུག་དེ་ཨ་ནི་ག་རེ་རྗེ་བཙུན་འཇམ་པའི་དབྱངས་ནས་འཕགས་པ་ག་རེ་རྗེ་བཙུན་འཇམ་པའི་དབྱངས་མ་ལབ་ད་ཁ་ནོར་འགྲོ་གི་འདུག་རྗེ་བཙུན་བྱམས་མགོན་ནས་འཕགས་པ་ཐོགས་མེད་ནས་བརྒྱུད་པའི་གི་དེ་བརྒྱུད་པ་དེ་ལ་ཡང་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རེད་བ། རྒྱ་ཆེན་སྤྱོད་འཇུག་དེ་གཉིས་ཀྱི་བསམ་བློ་བཏང་པ་ཡིན་ན་ཅི་ད་ང་ཚོ་འོ་དེ་ཡོང་གི་འདུག་རྒྱ་ཆེན་སྤྱོད་འཇུག་དང་ཟབ་མོ་ལྟ་སྤྱོད་ཀྱི་ད་ང་ཚོ་འདིར་བསྡུ་ན། ཟབ་པ་དང་རྒྱ་ཆེ་བ་གཉིས་དེ་རེད་བ། ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་ལམ་གྱི་ད་བསམ་བློ་བཏང་པ་ཡིན་ན་ཡང་འོ་ན་བྱམས་འཇམ་དབྱངས་ཉིད་ཆགས་བསྡད་ཡོད་རེད་བ། མཁྱེན་པ་དང་བརྩེ་བ་ཟེར། བྱས་ན་མཁྱེན་པའི་བདག་པོ་དེ་འཇམ་པའི་དབྱངས་བྱས། བརྩེ་བའི་བདག་པོ་དེ་ག་རེ། རྒྱལ་བ་བྱམས་པ་བྱས། བྱས་ན་བྱམས་པ་དེ་སྔོན་གྱི་དུས་སུ་འདས་པའི་བྱམས་པ། མ་འོངས་པའི་བྱམས་པ། ད་ལྟའི་བྱམས་པ། ད་ལྟ་ཡིན་ན་རྒྱལ་བ་བྱམས་པ། མ་འོངས་པ་སངས་རྒྱས་པའི་ཚེ་ན་བྱམས་པ་གི་མཚན་ཅན་གྱི་སངས་རྒྱས་ཅིག་ཡོང་གི་རེད་ཟེར་གྱི་ཡོད་རེད་བ། བྱས་ན་རྒྱལ་བ་བྱམས་པ་དེ་བྱམས་པའི་གི་དཔེ། ང་ཚོ་བྱམས་པ། བྱམས་པ་དེ་ཚད་མེད་གཅིག་གི་ནང་བདེ་བ་འཕྲད་འདོད་ཀྱི་བྱམས་པ་དེ་རེད་བ། བྱས་ན་དེ་གཙོ་བོ་ཉམས་སུ་བླངས་ནས་རྩལ་དུ་བཏོན་ནས་དཔེ་ཉམས་ལེན་ཐོས་བསམ་གྱི་ཐིག་བཟུང་དེ་ངས་འོ་དེ་འདྲ་ཡོད་ཚེ་རྒྱལ་བ་བྱམས་པ་ཟེར་དེ་ལབ་པ་ཡིན་དྲན་སོང་། འོ་ད་འདུག་སེ་བྱས། ད་ཕྱི་ཚུལ་བསྟན་དང་ཤིན་ཏུ་དཔག་པར་དཀའ། བློ་ཚ་སོན། ད་འདི་ལས་ང་ཚོ་རྒྱ་མཚོ་ལ་དཔེ་སྦྱར་ནས་ཡོང་གི་འདུག་བ། འོ་དེ། རྒྱན་ནང་ལ་ཡང་གཟུགས་རྒྱན་ཟེར་མ་རེད། དེ་འདྲ་འདྲ་བཤད་བསྡད་ཀྱི་འདུག་གཟུགས་རྒྱན་རྒྱ་མཚོ་ལ་དཔེ་སྦྱར་ནས། བྱས་ན་རྒྱ་མཚོ་དེ་དང་པོ་དེ་ཚིག་རྐང་དང་པོ་དེ་གི་ཕྱི་ཚུལ་བསྟན་དང་ཤིན་ཏུ་དཔག་པར་དཀའ་ཟེར་དུས་སྐབས་ལ་རྒྱ་མཚོ་དེ་གཏིང་མཐའ་ཤིན་ཏུ་དཔག་པར་དཀའ་བ་ཟེར། དང་པོ་དེ་བྱས། ཁྱད་ཆོས་དང་པོ་དེ་བྱས། ཁྱད་ཆོས་གཉིས་པ་དེ་རླབས་ཆེན་སྤྱོད་པའི་ག་ཟེར། བྱང་ཆུབ་སྤྱོད་པའི་རླབས་ཆེན་ཆུ་རྒྱུན་གཡོ་བ་ཟེར་ཁྱད་ཆོས་གཉིས་པ་དེ་བྱས། ཨ་ནི་ཁྱད་ཆོས་གསུམ་པ་དེ་ལེགས་བཤད་གཏེར་གྱུར་ཟེར་ཁོ་གཏེར་ཐམས་ཅད་འབྱུང་ཁུངས་རྒྱ་མཚོ་ཆགས་བསྡད་ཡོད་རེད་བ། ད་ཁྱད་ཆོས་དང་པོ་ལ་སྦྱར་བ་ཡིན་ན་ང་ཚོ་བྱས་ན་རྒྱ་མཚོ་དེ་གཏིང་དཔག་དཀའ་བ་མཐའ་མེད་པ་ཟེར་བ་དེ་གཏིང་མཐའ་ཤིན་ཏུ་དཔག་པར་དཀའ་བ་ཟེར་དུས་སྐབས་ལ་ཡང་གཏིང་དཔག་པར་དཀའ་བ་དང་མཐའ་མེད་པ་ཟེར་ཡ་གཉིས་དེ་ལ་ཡང་གཏིང་དཔག་པར་དཀའ་བ་དེ་མཁྱེན་པ་ལ་སྦྱར། རིགས་ལ་སྦྱར་བ་ཡིན་ན། ཨ་ནི་མཐའ་མེད་པ་ཟེར་ཡ་དེ་བརྩེ་བ་ལ་སྦྱར། འདི་འདྲ་ཡང་གོ་ཡ་འདུག་ང་ཚོ་འཇམ་པའི་དབྱངས་ཀྱི་མཁྱེན་པའི་ད་གཙོ་བོ་མཁྱེན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། སྟོང་ཉིད་རྟོགས་པའི་ཡུལ་ཅན་ཤེས་པ་དེ་དེ་འདྲ་ཅིག་རྟོགས་པ་རེད་ཟེར་ནས་ང་ཚོས་ཚད་བཟུང་ཐུབ་ཀྱི་མ་རེད། དེ་བྱས། གཞི་གི་ཆ་ནས་བྱས་པ་ཡིན་ན་ང་ཚོ་སེམས་ཅན་ལ་མཐའ་མེད་པ། ཆོས་ལ་མཐའ་མེད་པ། དཔག་ཏུ་གྲངས་མེད་པ། དེའི་སྟེང་གི་ཆོས་ཉིད་ཡང་ཁོ་དཔག་ཏུ་མེད་པ་ཟེར་ན་མིན་དེ་རྟོགས་པའི་ཆ་ནས་ག་རེ་ཟེར་ན་འགྲིག་གི་འདུག་བ། ཡང་སྤྱིར་བཏང་སྟོང་ཉིད་རྟོགས་པ་དེ་ཡང་གཏིང་དཔག་དཀའ་བ་བྱས། ཚད་བཟུང་ཐུབ་ཀྱི་མ་རེད་ཟེར་དེ་བྱས། ད་རྒྱལ་བ་བྱམས་པ་ལ་བྱས་པ་ཡིན་ན་བྱམས་པའི་གི་རྩ་བ་རེད་བ། བྱམས་པའི་རྒྱུ་ཡི་ཐུགས་བརྩེ་བ་ཆེན་པོ་དེ། ཨ་ནི་མཐའ་མེད་པ། བྱས་ནས་སེམས་ཅན་ལ་མཐའ་མེད་པ་ཡིན་པ་ནང་བཞིན་བྱས་ནས་དེ་ལ་དམིགས་པའི་བརྩེ་བ་བྱམས་པ་ཡང་ག་རེ་མཐའ་མེད་པ། འོ་འདི་འདྲ་སྦྱར་རྒྱུ་འདུག་བ། ཡང་གཉིས་ཀ་ལ་གཉིས་ཀ་སྦྱར་ཡ་ཡོད་པ་བྱས། འོ་འདི་འདྲ་སྦྱར་དགོས་བྱས་ན་རྒྱ་མཚོ་ལ་གཏིང་མཐའ་ཤིན་ཏུ་དཔག་པར་དཀའ་བ་ནང་བཞིན་བྱས་ནས་བྱམས་འཇམ་དབྱངས་ཉིད་ཀྱི་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་ཡང་ག་རེ་ཟེར་སོང་། གཏིང་མཐའ་ཤིན་ཏུ་དཔག་པར་དཀའ་བ་ཟེར། དང་པོ་བྱས། ད་གཉིས་པ་དེ་ལ་ཡང་བྱང་ཆུབ་སྤྱོད་པའི་རླབས་ཆེན་ཆུ་རྒྱུན་གཡོ་ཟེར་དུས་རྒྱ་མཚོ་གི་རྦ་རླབས་དེ་དཔེ་ད་ང་ཚོ་རྒྱ་མཚོ་ནང་འགྲོ་མྱོང་ད་གོ་གོ་ར་རྦ་རླབས་ཕྱོགས་བཞི་མཚམས་བརྒྱད་དུ་གཡོ་བ་ནང་བཞིན་གྱི་བྱམས་འཇམ་དབྱངས་ཉིད་ཀྱི་སེམས་ཅན་གྱི་དོན་གྱི་ད་མཛད་ཡ་དེ་ལ་ཕར་ཕྱིན་དྲུག་གི་ད་ང་སྡོམ་ཆེན་པོ་དེ་རེད་བ། ཕར་ཕྱིན་དྲུག་གི་ཉམས་སུ་ལེན་ཡ་གི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡང་ཕྱི་ན་ག་ཟེར་བ། རྦ་རླབས་ཀྱི་རླབས་ཆེན་ཆུ་རྒྱུན་ཤིན་ཏུ་གཡོ་བ་བྱས། ཁྱད་ཆོས་གཉིས་པ་རེད། ད་ལེགས་བཤད་གཏེར་གྱུར་རིན་ཆེན་འཇམ་པའི་དབྱངས་ཟེར་ཡ་དེ་ཁྱད་ཆོས་གསུམ་པ་དེ། ལེགས་བཤད་རིན་ཆེན་གཏེར་གྱུར་ཟེར་དུས་བྱས་ན་ང་ཚོ་མཁྱེན་པའི་གི་ཆ་ནས་བྱས་ན་ང་ཚོ་དེ་ཡིན་པ། ག་རེ་ཟེར་དགོས་རེད། ང་ཚོ་ཡ་གི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ། ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཟེར་ཁ་ཐོག་ལ་རྒྱུ་མཚན་གཉིས་ཀྱི་སྒོ་ནས་འཁྲུངས་པ་ལ་བཞག་ཡིན་པ། ཉེར་ལེན་སྤྱོད་པའི་སྔར་ལྷག་པའི་ལམ་གྱི་གནས་སྐབས་ཀྱི་རང་དང་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་ལས་འཁྲུངས་ཡ་དང་། དེ་ནས་རང་དང་རྒྱུད་ཐ་དད་པའི་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་རྗེ་བཙུན་འཇམ་པའི་དབྱངས་ཀྱི་དགེ་བའི་བཤེས་གཉེན་བསྟེན་བྱས་ནས་ད་དུ་ཟིན་ནས་ད་ལྟ་ང་ཚོ་རྗེ་རིན་པོ་ཆེ་ཡིན་ན་ཡང་རྗེ་བཙུན་འཇམ་པའི་དབྱངས་རྗེ་བཙུན་འཇམ་པའི་དབྱངས་དགེ་བའི་བཤེས་གཉེན་བསྟེན་བྱས་ནས་ནི་སྟོང་ཉིད་རྟོགས་པ་ཡིན་ད་ང་ཚོ་ཡོངས་གྲགས་དུ་ཡོད་རེད་བ། འོ་འདི་ཡིན་ཕྱིར་ན་དེ་འདྲ་ཡིན་སོང་ཙང་ཇི་ལྟར་ལེགས་བཤད་ཐམས་ཅད་ཀྱི་ད་ནོར་བུ་ཐམས་ཅད་ཀྱི་འབྱུང་ཁུངས་ལྟར་ཡིན་པ་ནང་བཞིན་བྱས་ནས་ཁྱིམ་པའི་ཡོན་ཏན་ད་ང་ཚོ་མདོ་དོན་ནི་དེ་ར་ཁྱིམ་པའི་ཡོན་ཏན་དང་ཁྱིམ་པའི་ཡོན་ཏན་ནི་ཤེས་རབ་ཀྱི་ཐབས་དང་ཤེས་རབ་ཉིད་ནི་ཤེས་རབ་ཆ་བཞག་ད་གིན་ཟབ་པ་དང་རྒྱ་ཆེ་བ་གཉིས་ནི་ག་རེ་ཡིན་པ། ཟབ་པ་དེ་རེད། བརྩེ་བའི་ཡོན་ཏན་དེ་ཐབས་དང་ཤེས་རབ་གཉིས་ནི་ཐབས་དེ་རེད། ཟབ་པ་རྒྱ་ཆེ་བ་གཉིས་ནི་རྒྱ་ཆེ་བར་ཆགས་ཏེ་ཡོད་ཕྱིར་ན་དེ་འདྲ་ཡིན་སོང་ཙང་འོ་དེ་འདྲའི་གི་ཐམས་ཅད་ཀྱི་ལྟར་འབྱུང་ཁུངས་ལྟར་དག་པ་ད་ག་ལྟར་དག་པའི་འབྱུང་ཁུངས་རྒྱ་མཚོ་ཡིན་པ་ནང་བཞིན་བྱས་ནས་དེ་འདྲའི་གི་འབྱུང་ཁུངས་དེ་ཞང་འཇམ་དབྱངས་གཉིས་ཆགས་ཏེ་ཡོད་རེད་བ། འོ་དེ་འདྲ་གི་ལེགས་བཤད་ལྟར་དུ་སྤྱོད་པའི་འཇམ་པའི་དབྱངས་དང་རྒྱལ་བའི་རྗེས་ཚབ་རྗེ་བཙུན་བྱམས་པ་མགོན་པོ་ལ་ཡང་རྣམ་པ་གཉིས་ལ་ཕྱག་འཚལ་ལོ། འོ་ད་འདི་བྱེད་དུས་ང་ཚོ་ཟབ་མོ་ལྟ་བརྒྱུད་དང་ཨ་ནི་ག་རེ་ཟེར་སོང་རྒྱ་ཆེན་སྤྱོད་བརྒྱུད་གཉིས་ཀྱི་ཐོག་ནས་ཡང་མར་སླེབས་ཡོང་གི་འདུག་དེ་ནས་ང་ཚོ་བསླབ་པ་གསུམ་གྱི་ནང་ལ་བསམ་བློ་བཏང་པ་ཡིན་ན་སྡེ་སྣོད་གསུམ་གྱི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་བསླབ་པ་ག་རེ་སླེབས་སོང་། བསླབ་པ་ག་རེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་འོ་འདི་འདྲའི་བསམ་བློ་བཏང་ནས་འགྲིག་གི་འདུག་བ། འདུག་སེ། ད་དེ་ནི་མ་ད་དེ་གི་མ་ཇི་ལྟར་སངས་རྒྱས་རྣམ་པ་གཉིས་དེར་བ་ཅི་ན་ཇི་ལྟར་སངས་རྒྱས་རྣམ་པ་གཉིས་ལ་མཆོད་པར་བརྗོད་པ། བདེ་གཤེགས་གསུང་རབ་ཚོགས་གཉིས་ཤིང་རྟ་སུས། ལེགས་པར་བཤད་པའི་རྒྱལ་བའི་བསྟན་པ་མཆོག་ས་གསུམ་འགྲོ་རྣམས་ཉིན་ལྟར་གསལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད། ད་བདེ་གཤེགས་ཟེར་དུས་ག་ལ་བདེ་བར་གཤེགས་པ་དེ་ང་ཚོ་ཡ་གི་ད་རྣམ་འགྲེལ་ཁ་ཐོག་ལ་འགྲོ་ཚར་ཡིན་པ། ག་རེ་ཟེར་བ་རེད། སྤངས་རྟོགས་བདེ་གཤེགས་ཁྱད་པར་གསུམ་ལྡན། བདེ་གཤེགས་དེ་ལ་ཡང་སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན། རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཡོད་ཨ། བདེ་བར་གཤེགས་པ་ཟེར་དུས་ད་དེ་བདེ་གཤེགས་ད་དེ་ཚོ་མི་དགོས་པ་ཆེ། རྣམ་འགྲེལ་ཁ་ཐོག་འགྲོ་ཚར་བ་ཆེ། བསྟན་བཅོས་མངོན་སུམ་ཁ་ཐོག་མ་རེད། དེ་ནི་མ་ཡོང་གི་ཡོད་ཨ། འདུག་སེ། ད་དེ་རྒྱུད་ལ་གནས་པའི་རྒྱུད་ལ་ལྡན་མཁན་ལྔ་ཡོད་ཀྱི་སངས་རྒྱས་ཀྱི་གསུང་རབ་རེད་བ། དེ་སངས་རྒྱས་ལ་ཡང་གོ་དགོས་ར། བདེ་བར་གཤེགས་པ་ཟེར་ན་སངས་རྒྱས་ལ་གོ་དགོས་ར་བ། དེ་གིས་ནི་གསུངས་པའི་གི་གསུང་རབ་དེ་ལ་ཚུལ་གཉིས། ཤིང་རྟ་གི་སྲོལ། ཚུལ་གཉིས་ཤིང་རྟ་གི་སྲོལ་ཟེར་ཡ་གི་ཚུལ་གཉིས་དེ་ལ་སྤྱིར་ན་གསུང་སྟངས་མི་འདྲ་བ་མང་པོ་འདུག་སྤྱིར་ན་ཚུལ་གཉིས་ཟེར་ན་ད་ལྟ་ང་ཚོ་འདི་འོག་གི་ལེགས་བཤད་སྙིང་པོའི་མཐའ་དེ་ལ་ཡ། ཨ་ནི་ཤོག་གྲངས་245ནང་ལ་ཡོང་གི་འདུག་བ། དེ་ནང་ལོགས་ཀྱི་ནི་ཀླུ་སྒྲུབ་ཀྱི་དབུ་མ་པའི་ཤིང་རྟ་གི་སྲོལ་དང་། ཨ་ནི་སེམས་འཕགས་པ་ཐོགས་མེད་ཀྱི་ཨ་ནི་སེམས་ཙམ་པའི་ཤིང་རྟ་སྲོལ་གཉིས། སྤྱིར་ན་སངས་རྒྱས་ཀྱི་བསྟན་པ་དང་བདེ་བར་གཤེགས་པའི་གསུང་རབ་དེ་ང་ཚོ་མ་ག་རེ་ཟེར་དགོས་དྲང་བ་དང་ངེས་པའི་དོན་གྱི་རྣམ་པ་གཉིས་ཀྱི་ཐོག་ནས་ཤིང་རྟ་སྲོལ་འབྱེད་མཁན་གཉིས་ཡོད་རེད་བ། ཀླུ་སྒྲུབ་ཀྱིས་དབུ་མ་པའི་ཤིང་རྟ་སྲོལ་འབྱེད་པ། ཀླུ་སྒྲུབ་མི་ཟད་པའི་མདོ་ལ་ཀླུ་སྒྲུབ་མི་ཟད་པའི་མདོ་ལ་བརྟེན་ནས་དབུ་མ་པའི་ཤིང་རྟ་སྲོལ་འབྱེད་པ། དེ་ནས་ག་རེ་འཕགས་པ་ཐོགས་མེད་ཀྱིས་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་རེད་བ། སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་པ། འདི་མཐའ་དག་ལ་ལྟ་དང་། བྱས་ན་སྲོལ་གཉིས་ཟེར་ཡ་དེ་ཡང་མཁས་པ་ཁ་ཤས་ཀྱིས་དྲང་དོན་དང་ངེས་དོན་གཉིས་ལ་བཞག་སྟེ་དྲང་དོན་ངེས་དོན་རང་རེད་མི་འདུག་མཐའ་དེ་ལ་འདུག་བ། འདི་མགོན་པོ་ཀླུ་སྒྲུབ་ཀྱི་ངོ་བོ་ཉིད་མེད་པའི་ཚུལ་དང་ཟེར་འདུག་སྟེ། ཚུལ་གཉིས་ཟེར་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་ངོ་བོ་ཉིད་མེད་པའི་ཚུལ་དང་མཐའ་དག་དེ་ལ་245དཔེ་ཆ་གཅིག་པ་ཡིན་ན། ཨ་ཅེ་ཚོ་རྙིང་པ་དེ་ཡིན་ན་ལོགས་ཀ་ཡིན་དུས་དེ་ན་འདི་གསར་པ་དེ་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་ངོ་བོ་ཉིད་མེད་པའི་ཚུལ་དང་། བདག་ཉིད་ཆེན་པོ་ཐོགས་མེད་ཀྱི་རྣམ་པར་རིག་པའི་རྣམ་པར་རིག་པ་ཙམ་གྱི་ཚུལ་གྱིས་ཤིང་རྟ་ཡི་ཆེན་པོ་སྲོལ་གཉིས་ཕྱེ་ནས་ཟེར་འདུག་མཐོང་སོང་། འོ་དེ་ད་འདི་ཚིག་འགྲེལ་དེ་ག་རང་རེད་འདུག་བ། བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟ་ཡི་སྲོལ་ཟེར་ནས་དེ་ཨ་འདུག་སྤྱིར་ན་བདེ་བར་གཤེགས་པའི་སངས་རྒྱས་ཀྱི་གསུང་རབ་དེ་ལ་ཤིང་རྟ་གི་སྲོལ་གཉིས་ཤིང་རྟ་གི་སྲོལ་གཉིས་དུ་ཞོག་ཟེར་ནས་ཀླུ་སྒྲུབ་ཀྱི་ངོ་བོ་ཉིད་མེད་པའི་ཚུལ་ཡིན་དབུ་མ་པའི་ཤིང་རྟ་སྲོལ་འབྱེད་པ། བདག་ཉིད་ཆེན་པོ་ཐོགས་མེད་ཀྱི་རྣམ་རིག་པ་ཙམ་གྱི་ཚུལ་གྱིས་ཤིང་རྟ་ཡི་ཆེན་པོའི་སྲོལ་གཉིས་ཕྱེ་ནས་ཟེར་འདུག་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བའི་གསལ་བར་བྱེད་པའི་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི་ཟེར་ད་ག་འདྲི་ས་སོང་འདི། འོ་འདི།